ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ཕྱི་ཟླ་9་པའི་གི་ཚེས་པ་20་ཐམ་པ་ཉིན་མོ་འདི་ལ། ད་ཤ་དུ་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་གཅིག་དེ་ག་རེ་ཟེར་དུས་ཙམ་པ་ར་ཤི་ཡ་གི་ད་དམག་འཐབ་ཀྱི་གནམ་གྲུ་དེ་འདྲ་གསུམ། དེ་ནས་ཡུ་རོབ་རྒྱལ་ཁབ་ཡང་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཡིན་པའི་ཨེ་སི་ཐོ་ནི་ཡ་ལོ་ཡ་རྒྱལ་ཁབ་འདི་གི་གནམ་དམག་ཟེར་གི་རེད་བ། ད་ཁོ་རང་ཚོ་གི་མཁའ་དབང་བར་སྣང་གི་བདག་དབང་གི་ཐོག་ལ་ཡང་ཁྲིམས་འགལ་གི་ཐོག་ནས་འཛུལ་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ཟླ་9་པའི་གི་ཚེས་པ་20་དེ་རིང་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། དེ་ནས་ར་ཤི་ཡ་གི་ད་གནམ་དམག་གི་མཐོ་འགོག་གནམ་གྲུ་དེ་འདྲ་གསུམ། ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ཨེ་སི་ཐོ་ནི་ཡ་ལོ་ཡ་འདིའི་གི་བར་སྣང་གི་བདག་དབང་ནང་ལོགས་ནས་ཁྲིམས་འགལ་གི་ཐོག་ནས་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་དམིགས་བསལ་ར་ཤི་ཡ་གི་ཅི་ཟེར་གི་རེད་གོ། ད་གནམ་དམག་འཐབ་འཁྲུག་བྱེད་ཡ་གི་གནམ་གྲུ་དེ་གི་མིང་ལ་ག་རེ་རེད་འདུག་ཟེར་དུས་ཙམ་པ་MiG། དེ་ནས་31། ཨང་གྲངས་31་གི་རྟགས་ཅན་ཡིན་པའི་གི་དེ་འདྲ་གི་གནམ་དམག་གི་འཐབ་རྒོལ་བྱེད་ས་གི་གནམ་གྲུ་གསུམ་ཐམ་པ། ཨ་ནི་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཡིན་པ་དང་ཡུ་རོབ་ཀྱི་རྒྱལ་ཁབ་ཨེ་སི་ཐོ་ནི་ཡ་ལོ་ཡ་འདིའི་གི་བར་སྣང་གི་བདག་དབང་གི་ཐོག་ནང་ཁྲིམས་འགལ་བྱས་ནས་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འཛུལ་ནས་ད་ཕར་ནང་ལོགས་ལ་ཕར་འཛུལ་ཚར་བའི་རྗེས་ལ་སྐར་མ་12་ཙམ་རིང་ལ་ཨ་ནི་ད་ལྟ་ཨེ་སི་ཐོ་ནི་ཡ་ལོ་ཡ་རྒྱལ་ཁབ་འདིའི་གི་བར་སྣང་གི་བདག་དབང་གི་ཐོག་ལ་ད་ལྟ་ར་ཤི་ཡ་གི་གནམ་གྲུ་དེ་ད་དུས་ཡུན་དེ་ཙམ་ལ་བསྡད་ཡོད་པ་ཟེར་ན་རེད། ཡང་ན་བཀག་སྐྱིལ་བྱས་ཡོད་པ་ཟེར་ན་རེད། གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ནས་རིམ་བཞིན་ཤེས་རྟོགས་བྱུང་དུས་ཨ་ནི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་ད་ག་རེ་ལབ་དགོས་རེད་ཅེས་ཁོ་རང་ཚོ་གི་མཚོན་ཆ་དང་ད་གང་ལྟར་དེ་འདྲ་གི་བེད་སྤྱོད་བཏང་བའི་གི་ཐོག་ནས་གང་ལྟར་ཨ་ནི་ཅིག་ར་ཤི་ཡ་གི་གནམ་གྲུ་དེ་ཚོ་འགོག་རྒོལ་བྱས་ནས་ཚུར་ཡོང་མ་བཅུག་པ་ཨ་ནི་ཕར་ཕྱིར་ལོག་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་དུས་ཡུན་ལྟ་བ་ཡིན་ན་དུས་ཡུན་སྐར་མ་12་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ཕར་ལོག་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་གི་ཡོང་ས་ས་ཆ་འདྲ་དེ་གཙོ་བོ་ཡིན་ན། ད་ལྟ་ཧྥིན་ལན་ཌི་གི་མཚོ་ངོགས་ཟེར་ན་གང་ལྟར་དེ་འདྲ་ཅིག་ལབ་གི་འདུག་བ། Gulf of Finland ལབ་ཡ། ད་དེའི་ད་ཐད་ཀར་ཡ་བར་སྣང་གི་བདག་དབང་དེ་གི་ས་ཁུལ་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་གནམ་དམག་གི་མཐོ་འགོག་གནམ་གྲུ་གསུམ་དེ་བཙན་འཛུལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་དོན་རྐྱེན་བྱུང་བ་དང་མཉམ་དུ་ཨ་ནི་ཨེ་སི་ཐོ་ནི་ཡ་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་གཞུང་ཚབ་ཀྱི་མི་སྣ་སྐད་བཏང་ནས་འདི་དང་མཉམ་དུ་སྐད་ཆ་བཤད་རྒྱུ་དང་། ད་རེས་ཀྱི་ཨ་ནི་གནད་དོན་དེ་འདྲ་ཡིན་ན་ཨེ་སི་ཐོ་ནི་ཡ་གི་གནམ་དམག་གི་གནམ་དམག་སི་བར་སྣང་གི་བདག་དབང་གི་ཐོག་ལ་ཁྲིམས་འགལ་གི་ཐོག་ནས་ར་ཤི་ཡ་གི་ད་དམིགས་བསལ་གྱི་དམག་འཐབ་གནམ་གྲུ་འདི་འདྲ་གསུམ་འཛུལ་ཡ་དེ་འདྲ་ཡིན་ན་དེ་སྔོན་བྱུང་མ་མྱོང་བ་གི་ཆེས་ཐོག་མ་གི་བཙན་འཛུལ་ཅིག་ཡིན་པ་དེ་འདྲ་གི་ངོས་འཛིན་བྱས་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་དེ་ནས་དེ་དང་མཉམ་དུ་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་མགྲིན་ཚབ་པ་མོ་རང་གི་མིང་ལ་ཨ་ལི་སོན་ཧར་ཊ་ལབ་འདུག་མོ་རང་གིས་ག་རེ་ལབ་འདུག་ཟེར་དུས་ཙམ་པ་ཨ་ནི་ད་རེས་ར་ཤི་ཡ་གི་ད་གནམ་གྲུ་དེ་འདྲ་གསུམ་ཨེ་སི་ཐོ་ནི་ཡ་གི་བར་སྣང་གི་བདག་དབང་གི་ཐོག་ལ་བཙན་འཛུལ་བྱས་ཡོང་དུས་ཨ་ནི་དེའི་ལ་ཁ་གཏད་གཅོག་ཡག་གི་ཆེད་དུ་ཨེ་སི་ཐོ་ནི་ཡ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ལམ་སང་ལན་སློག་ནས་དེ་ཚོ་ནང་ལོགས་ཕར་རྦད་དེ་མ་བཏང་བར་སྐར་མ་12་ཙམ་གྱི་རིང་ལ་ཨ་ནི་ཁོ་རང་ཚོ་ཕར་ད་ཕྱིར་ལོག་གཏོང་ཟེར་ན་མི་འདུག་འགོག་རྒོལ་གཏོང་བའི་ཐོག་ནས་དེ་འདྲས་ཀྱི་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་མོ་རང་ག་རེ་ལབ་འདུག་ཟེར་ན་ད་ད་རེས་དེ་འདྲ་ཡིན་ན་ར་ཤི་ཡ་གི་ཨ་ནི་ཁྲིམས་མེད་ལུགས་མེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་གི་རྒྱལ་ཁབ་ད་དེ་ཚོ་ལ་ཁྲིམས་འགལ་གྱི་བྱ་སྤྱོད་ལས་པ་དེ་ཧ་ལས་པ་གི་མ་རབས་ཡིན་ཚུལ་གྱི་དེ་འདྲ་གི་ཐོག་ནས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཐག་བསྡད་ཤག་དེ་དེ་འདྲ་ཡིན་ན་ད་སྔོན་མ་ར་ཤི་ཡ་གི་འཕུར་གྲུ་གི་ཐོག་ནས་ཕོ་ལན་ཌི་དང་རོ་མེ་ནི་ཡ་ཟེར་ཡག་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་འདི་ཚོ་ལ་ཨ་ནི་ཅིག་ཁྲིམས་འགལ་གྱི་ཐོག་ནས་ཁོ་རང་ཚོ་གི་འཕུར་གྲུ་དེ་ཚོ་གནམ་དམག་གི་བདག་དབང་གི་ཐོག་ལས་ད་ཁྲིམས་འགལ་གྱི་ཐོག་ནས་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་སྔོན་འཕུར་གྲུ་འཛུལ་ད་ད་རེས་དམིགས་བསལ་གྱི་དམག་འཐབ་ཀྱི་གནམ་གྲུ་དེ་འདྲ་འཛུལ་ཡ་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ཉིན་རེ་ནས་ཉིན་རེ་ར་ཤི་ཡ་གི་ད་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཡང་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ད་ཅིག་འཇིགས་སྐུལ་གཏོང་རྒྱུ་ཟེར་ན་རེད། ཡང་ན་ཉིན་རེ་ནས་ཉིན་རེ་ཨ་ནི་ཅིག་མཐོང་ཆུང་བྱེད་སྲོལ་གྱི་རྣམ་པ་ཤུགས་ཆེན་པོ་ཇེ་ཆེར་འགྲོ་གི་ཡོད་པ་ལ་དེ་དང་འབྲེལ་བའི་གི་བཤད་རྒྱུ་བྱེད་མཁན་མང་པོ་ཅིག་གིས་ད་རེས་ར་ཤི་ཡ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གིས་ད་ལྟ་བར་དུ་ལས་ཡོངས་གྲགས་ཀྱི་ཐོག་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་གང་ཡང་ཅིག་མེད་པ་ཅིག་རེད་འདུག་སྟེ། ཡིན་པ་ཡིན་ནའི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ད་རེས་འཛུལ་རྒྱུ་དེ་ར་ཤི་ཡ་གི་ཨ་ནི་ཅིག་དམག་འཐབ་ཀྱི་གནམ་གྲུ་ཡིན་པ་དང་དེའི་གི་ཨ་ནི་ཨེ་སི་ཐོ་ནི་ཡ་གི་བར་སྣང་གི་བདག་དབང་དེ་ཚོ་ཁྲིམས་འགལ་གྱི་ལས་ཀ་ལས་ཡོད་པ་དེ་རང་བཞིན་གསལ་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ད་ཁོང་ཚོ་བར་ལ་ཛ་དྲག་ཉིན་རེ་ནས་ཇེ་ཆེ་ཇེ་ཆེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་འོང་ཙང་གནས་ཚུལ་གསར་པ་ཤེས་རྒྱུ་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།